ཟེར་ཨ་མ་ཁྱེད་རང་དུག་ལོག་ཆུང་དྲགས་ཀྱང་ང་ཚོ་སྤྲད་ད་ཟེར་ང་ཚོ་རྩེད་མོ་རྩེ་གཡོག་ཡིན་ཟེར། དེ་ངོ་གཡོག་རེད་ཁོ་གཉིས། ཨ་ནི་ཅི་ལ་ཚེ་རིང་ཨ་འདྲ་ཟེར་ཨ་འདྲ་རྩེད་མོ་རྩེ་མ་བྱུང་ཟེར་ཨ་ནི་ང་ཡང་དངོས་གནས་རེད་འདྲ་བོ་མཐོང་སོང་ཁ། མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་གཅིག་ལ་ཡང་ཡོད། ཁྱེད་ང་རའི་མན་ཆའི། Beer, teer. En nog één ding, grappig feest. En nu volgende kan mij. བོད་སྐད་བོད་སྐད་ལ་ད། མ་ནེ་དང་། ནེ་ཐར་ལན་སི་ལ་མ་བོད་སྐད་ལ་ང་ཚོ་མི་དེ་ཚོ་ཁོ་ཚོ་བོད་པ་རེད་དམ་བོད་པ་ལྟ་གི་ཡོད་རེད་ན་ཁོ་ཚོ་ནེ་ཐར་ལན་ཤེས་ཀྱི་ཡོད་མ་རེད་ག་འདྲས་ལྟ་གི་རེད། Baby Tata. Baby Tata. ཨོ་ད་ལྟ་ང་ཚོ་ཡར་ལངས་ཚར་ཟིན་པ། ཡར་ལངས་ང་ནི། ལྷ་སྒྲོན་ད་ལྟ་ཉལ་དེ་ཤི། དེ་ལྟ་སྒྲོན་ཡར་ལངས་ཟེར་ཡ། དེ་རིང་ང་མགོ་ཡོད་ན་དེ་ཤི། ཁ་སང་ཕྲུ་གུ་ཁྲིད་ཕྱི་ལོགས་འཁྱམ་ག་འགྲོ་ཡིན་པ། ཨ་ཤི་ད་དེ་རིང་མགོ་ཞིབ་ཞིབ་ན་དེ་ཤི་དང་པོ་དགོང་དག་ནས་ན་ཡ་དགོས་ཚོ་ས་མགོ་ན་ན་སྟེ། དང་པོ་གང་ཞིག་དེ་གང་ཚ་ན་ཉེ་འགྲོ་ག་ན་དངུལ་ཨ་འདི་ལག་པ་འཆང་ག་ར་ག་ན་གི་མེད་ཧ་གོ་གི་མི་འདུག་ཡ། དེ་ན་སྐྱོ་འགྲོ་ཡང་དེ་ལ་ན་སྐྱོ་འགྲོ་ཁྱད་མཚར་ཞིག་འདུག་ཨ་ནི་མ་ཉལ་ནས་བསྡད་པ། ཉལ་བསྡད་ད། དེ་སོ་ལོ་མཐུག་པོ་འགྲོ་མཁན་ཉལ་ཡིན་པ། ཅིག་བྱས་ན་ཞོགས་ཀས་ཡར་ལངས་ན་དྲག་གི་རེད་བསམ་ས། དེ་འདྲ་ཞོགས་ཀས་ཡར་ལངས་དུས་ཡ་ནི་དྲག་མི་འདུག་ཡ་ད་དེ་ཕྱོགས་ནི་ཚོ་ན་མི་འདུག་ཞོགས་ཀས་ཡར་ལངས་དུས་དེ་དེ་ཕྱོགས་ན་དེ་ཤི། གཅིག་ཏུ་མགོ་དེ་ད་ལྗིད་པོ་ལྗིད་པོ་རེད་ཤི། ཆུ་ཁོལ་ཚ་བོ་འགྲོ་ཙང་དེ་གང་ཚ་ཟུག་རྒྱག་འདུག་ཡ། དེ་རིང་གཅིག་བྱས་ན་ཨམ་ཆི་དང་སྟོན་ཁ་འགྲོ་ཡིན། ཨམ་ཆི། སམ་ཆི། ང་ཚོ་གི་འདི་ཡོད་ར་ག་རེ། Family doctor ཡོད་ར། ཨང་དེ་སྟོན་ཁ་འགྲོ་ཡ་ཡིན། པན་ཆི་རམ་ཆི། ཨམ་ཆི། སྨན་ཟ་དགོས་བསམ་སི་ཡ་ཡང་དམ་གི་ཚ་བ་འདོད་བསམ་ལྟ་དགོས་བསམ་སི། ནང་ལ་ཐར་མོ་མི་ཊར་ཡོད་ད་གཉིས་རེ་ཅིག་ཡོད། གསུམ་ཡོད་རེད་ཡ། གཅིག་ཏན་ཏན་འདྲ་འཕྲོ་བརླག་བཏང་ཚར། གཞན་པ་གཉིས་ཡོད་རེད། ད་གཉིས་དེ་ང་ཡིད་ཆེས་མི་འདུག་ཡ། ཁ་ཅིག་ཡིད་ཆེས་མི་འདུག་ལ། དེ་ཁྱད་མཚར་ཞིག་འདུག་གཅིག་ད་ཁ་སང་བེ་བི་སྐྱེས་དུས་རག་ཟེར་ཡ། ཁོ་ཚོ་སྨན་ཁང་ནས་བྲིས་ད། གཅིག་ད་ལྷ་སྒྲོན་ག་ཞིག་རེད། ཏན་ཏན་འདྲ་ད་འཕྲོ་བརླག་བཏང་ཚར་རེད་མོ་རང་ཞིག་དེ་ཅིག་འདུག་ག་རེད། ཐར་མོ་མི་ཊར་ལྟ་ར། ད་ལྟ་གཅིག་ལྟ་ར། ཨ་ནི་ཚ་བ་མ་འདྲ་ཐོན་ཏེ་ཡང་མགོ་ནས་གཅིག་ལྟ་ར་ཡང་ཚ་བ་མ་འདྲ་ཚ་བ་མ་འདྲ་མ་འདྲ་ཐོན་གི་འདུག་དེ་འདྲ་མ་འདྲ་མ་འདྲ་ཐོན་ལ་ཨ་ནི་ང་ཡིད་ཆེས་མི་འདུག་ཡ། ཨ་ནི་འོ་དེ་ཨ་ནི་ཌོག་ཊར་རྩ་གཅིག་འགྲོ་དགོས་བསམ་ས་ནི། ཚ་བ་དངོས་གནས་འདུག་མི་འདུག་ཅིག་ལྟ་ཡ་ཅོ། ད་ཧ་མ་ས་དེ་རིང་ང་ཨ་ནི་དེ་རིང་ག་རེ་ཨ་པོའིན་མེན་རག་གི་ཡོད་མེད་ཧ་གོ་མ་སོང་། མཚམས་མཚམས་ལ་མི་མང་དེ་མང་དྲགས་ནས་ནི་ཁོ་ཚོ་རག་གི་མི་འདུག་ཡ། མཚམས་མཚམས་རག་ད་ཡང་ཞོགས་ཀས་རག་མ་རེད་ས། དགོང་དག་ཆུ་ཚོད་9་པ་ཐོག་ལ་རག་འདུག་ཡ། ཁ་སང་ཐེངས་མ་གཅིག་ཆུ་ཚོད་9་པ་ཐོག་རག་ད་ཧ་མ་ས་ད་ལྟ་སྐད་ཆ་བཤད་དྲིས་བྱས། ཏི་ར་མ་སྐད་ཆ་གོ་ས་རེད། ང་དེ་ལ་ཤོད། དེ་ལ་ཤོད་ང་ལ། ཨ་མ་དེ་ཁྱོད་རང་དེ་ལ་སྐད་ཆ་བཤད་ན་དེ་ལ་གོ་གི་རེད། ཧ་གོ་སེ། ཡ། གལ་སྲིད་ཁྱོད་རང་ཐག་རིང་པོ་རིང་པོ་ཡོད་ན་ཨ་ནི་གོ་གི་མ་རེད། དེ་ར་མ་སྐད་ཆ་གོ་ས་དེ་རེད། དེ་ག་རེད་ས། ཨ་དེ་གོ། ང་ལ་ཟེར། དེ་ཨ་འདྲ་མང་པོ་མ་ཆགས། ཨ་འདྲ་མང་པོ་ཆགས་ན་ཁོང་ཚོ་སྐད་ཡག་པོ་གོ་གི་མ་རེད། དེ་འདྲ་རེད། དེ་ཞོགས་ཀས་བེ་བི་ལ་པེམ་པར་དེ་འདྲ་འདྲ་ཡོད་ས་ད་ད་འདྲ་ཡོད་ས་ད། དེ་འདྲ་ཡོད་ད་འདྲ་འདྲ་མ། དེ་འགྲིག་མི་འདུག་ཨ་མ། ནང་རྒྱུ་དང་ཉིན་མོ་གཡོ་བཅུག་གི་མེད་ད། ཡིན་ན་མོ་ཡ་གཡོ་ཡ་ཡིན་ལ། ཁོ་ཚོ་གཉིས་ལྷ་སྒྲོན་དེ་ཟླ་སྒྲོན་གཉིས་ཀ་པེམ་པར་གཡོ་ཡ་དགའ་བོ་ཡོད་ད་ར། ཡིན་ནའི་ད་ཏིས་ད་ཁོ་རང་ཚོ་སྐྱིད་པོ་ཡོང་ང་ཆེད་དུ་ངས་ཏིས་བྱེད་བཅུག་གི་ཡ། ང་རང་མིག་ལྟ་འདོད་མིག་མ་ལྟ་ད་ཁོ་གཉིས་ཡང་ཁ་སང་འཐེན་གི་ར། Baby. Hey. ཤ་བ་ད་ལེ་ལེ། ཨ་ཆུ་དེ། ཨ་ཀ་ཏིས་ཁ་ཤི་ཐུ་ལ་ཡ་ཡོ་ཤ་མ། དེ་མ་ར་མ་མ་འོ་དེ་ཡོ་ཤ། དེ་དེ་ཨ་མ་དེ་དེ་ཨོ་ཨོ་རྐང་སུ་ཡོ་རྐང་སུ་ཡོ་ཐུ་ས་རེ། མ་ཡོ་ག་ཡ་རྐང་སུ་ཡོ་ཤ། དེ་འདྲ་རེ་རྐང་སུ་ད་དེ་འདྲ་རེ་ཡོ་ཐུ་རེ་ཡ་མ་ཡོ་ཐུ་རེ། ཨམ་ད་ང་ནུ་མ་ལ་རྐང་སུ་ཧང་ཚུགས་གི་དེ། དེ་འདྲ་རེ་རྐང་སུ་གོན་ཐུབ་ད་ཡ། ཡ་ད་ཡ། ལྷ་སྒྲོན་ད་ལྟ་ནོ་ལྷ་སྒྲོན་རྐང་སུ་ཡོ་ཐུབ་མ་ད་ལྷ་སྒྲོན་ཆུང་ཆུང་རེད་ད། ཡ་ཡོ་རེད་ཡ་ལྷ་སྒྲོན་རེ་ནང་ཚ་ཁྲ་ཤུགས་རྒྱག་རེད། Baby. Hey. ཨ་ཆུ་དེ། ཡ། དེ་འདིར་ཡོད་ཤ་མ་མགྱོགས་པོ་ཡོད། ཨ་ནི་དེ་ནི་ང་ཚོ་བེ་བི་དུག་ལོག་དེ་ཆོག་ཨ་མ་དུག་ལོག་ཡོད་བེ་བི་ལ། ཡ་ཡ་ཨོ་ཁེ་ཨོ་ཁེ། མགྱོགས་པོ་ལོ། མགྱོགས་པོ་གཡོག་དགོས་མ་རེད། མགྱོགས་པོ་གཡོག་དགོས་མ་རེད། ཡག་པོ་གཡོག་ན་འགྲིག་གི་རེད། མགྱོགས་པོ་གལ་ཆེན་པོ་མ་རེད། ཡག་པོ་གཡོག་ཡ་གལ་ཆེན་པོ་རེད། ཁ་ལག་ཟ་ན་གལ་ཆེན་པོ་རེད། ཁ་ལག་ཟ་ཡ་གལ་ཆེན་པོ་རེད་པས། རེད། ཁ་ལག་ཟ་ཡ་གལ། ཁང་པ་གལ་ཆེན་པོ་རེད། ཁང་པ་ག་རེ་བྱེད་ཡ་གལ་ཆེན་པོ་རེད། ཁང་པ་ནང་ལོགས་ང་ཚོ་སྤེ་ལོ་ཕོ་ཡོད་དེ། ཁྱེད་ན་ཁང་པ་དེ་བག་མ་ཆ་ན་དེ་གལ་ཆེན་པོ་རེད། ག་རེ་ལབ་ན་ཁོ་ཚོ་མ་སོང་། ཨ་མ་ཁ་རྐང་ཚུགས་ཡོད་ད། རྐང་ཚུགས་ཡོད་ད། ཁང་པ་ག་རེ་ཟ་ཅིག་ཟ། ཁ་ད་ཅིག་ཅག་རེད། ཧེ་ཡ། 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 ཧ་ཡ། གདོང་པ་བཀྲུས་མེད་ཡ། སོ་གཅིག་པོ་བཀྲུས་ཡིན་ད། གདོང་པ་དེ་ཟིན་བཀྲུ་དགོས་སོང་། དང་པོ་སོ་ཅིག་བཀྲུས། མགོ་པེ་ན་ད། དངོས་གནས་སྨན་ད་ང་ཡོད་ད་ནང་ལ། སྨན་ཌ་ཕལ་གྷན་དང་པ་ར་སི་ཊ་མོལ་དང་གཉིས་ཀ་ཡོད། ང་ད་ལྟ་ག་རེ། ཕྲུ་གུ་འོ་མ་སྤྲད་ཀྱི་ཡོད་དུས་ཙམ་པ། ཨ་མའི་འོ་མ་སྤྲད་ཀྱི་ཡོད་དུས་ཌོག་ཊར་གྱིས་སྨན་གཞན་པ་མ་ཟ་ལབ་ས། ཌ་ཕལ་གྷན་ཟ་ན་འགྲིག་གི་རེད། ཆུ་ཚོད་6་ལ་ཌ་ཕལ་གྷན་གཅིག་ཟ་ན་འགྲིག་གི་ལབ་ད། པ་ར་སི་ཊ་མོལ་དེ་ཆུ་ཚོད་3་ནང་ལ་གཅིག་ཟ་ན་འགྲིག་གི་རེད་ཟ། ང་ཡོད། ང་དེ་སྔོན་ལ་སྐྱག་རྫས་ཟ་ཟ་ནི་ད་མང་པོ་ཟ་སྙིང་བྲོ་གི་མི་འདུག་ཕྲུ་གུ་ལ་འོ་མ་སྤྲད་ཀྱི་ཡོད་ར། ཨ་ནི་ཕྲུ་གུ་ལ་གནོད་ཀྱི་རེད་ཟེར་མང་པོ་ཌོག་ཊར་མ་ཟ་ལབ་ད་ར། ཡིན་ནའི་ད་ཧང་སང་ཤི་ན་ཐོ་ན་ན་ང་ཟ་གི་ཡོད་ར། གཞན་པ་ང་དཔེ་སྒོམ་གི་ཡོད། མདང་དགོང་དགོང་དག་ནས་བྱས་ནས་སྒོམ་ནས་དེ། ད་ནང་ན་ང་ཌོག་ཊར་རྩ་བསྟེན་ཚ་བ་ཞིག་ན་ཚ་བོ་ཡོད་ན་ཨ་ནི་ང་གཅིག་ཟ་ཡ་ཡ། གཞན་པ་ཟ་ཡ་མེད། ཨ་ནི། ཚ་མ་རེད། མགོ་དེ་ག་ཅིན་ཚ་བ་འབར་གོ་ལ་འོ། གཟུགས་པོ་མ་རེད། མགོ་རང་ན་ཚ་དེ་མ་རེད་ད། གཟུགས་པོ་ག་ཅིག་བསྟན་ནས་ད་འོ་དེ་ན་ཚ་དེ་གི་རྐྱེན་པས་དེ་ཚ་བ་ཡར་འབར་གི་ཡོད་ད། ད་དེ་གི་ད་འབྲེལ་བ་ཡོད་སྒྲུང་གཞན་པ་ཞིག་ད་དེ་གཅིག་ལ་ད་གཞན་པ་གཅིག་ལ་ད་རི་ལེ་ཊེཌ་ཡོད་ད། རི་ལེ་ཊེཌ་ཡོད་ད། འོ་དེ་ངས་རྗེས་ལ་བཤད་གོ་ལོ། དེ་བརྙན་ཐུང་གཞན་པ་བཟོས་ན་མ་ད་ཡང་དེ་རིང་དྲགས་ད། ཨ་མ་རོགས་པ་བྱེད་ཡ། དེ་ཚོ་དེ་ཚོ་དེ། ལ་ལ་ལ། དེ་ཚོ་དེ་ཚོ་དེ་ཚོ། ཨ་མ། ཁོ་ཚོ་ཐབས་ཇུས་བྱ། ཐབས་ཇུས་བྱ་དེ་སྟེ། ངས་དེ་འདྲ་འདྲ་ཆབ་གདན་ཡོད་ས་ཆབ་གདན། ངོ་ཆུང་ཆུང་ར་ཉན་ཆ་ཡག་པོ་ཞེ་དྲག་ཡོད་ཐུབ་མ་ད། ངས་ད་ལྟ་སྒོ་ནས་ཡག་པོ་ཅང་བཟོས་བསྡད་ཡ། དེ་འདྲ་ཨ་མ་ཨ་འདྲ་མ་བྱེད་ད། They pass me hands. Kick mommy, what you do? I just pass my hand. Kick. Hello. Hello. Kick. Here. Pass my hands. ཁྱེད་རང་ཤོང་གི་དེ་དེ་འདྲ་རེད། ཨ་མ་ཁྱོད་རང་སོ་བཀྲུས་མ་ཟ། སོ་བཀྲུས་ཨ་ཅག་ལ། Blue. ཨ་མ། ད་ཅིག་ཡག་པོ་བྱེད་ཐུབ་ཀྱི་ཡོད། ཨ་འདི་ཀླད་ཀན་ཆེ་གི་རེད། ཨ་སི་ལ་བའི་ཅི་སུ་ཐུབ་ཀྱི་རེད། དངོས་གནས་བྱས་ན་ང་དེ་རིང་ང་སྟོད་ཐུང་དེ་གཡོག་མེད་ད། གཞན་པ་དེ་ཚོ་ཡོད་ན་དེ་སྟོད་ཐུང་བྱས་དེ་རཕ་འགྲོ་ཞིག་འདུག་ཡ། གཞན་པ་དེ་ཚོ་འཇམ་པོ་འདུག་དེ་ཅོག་གོ་རཕ་འགྲོ་ཞིག་འདུག་དེ་དང་། ག་རེ་ཅིག་ཡོད་རེད། ཡང་རཕ་འགྲོ་ཞིག་འདུག་བྱས་ན་གཡོག་མེད། རྩུབ་པོ་ཡིན་ན་ཁོ་རྡོག་རྡོག་ག་འདྲ་ལ་ཁོ་ལ་འདི་མཁྲེགས་པོ་ཞེ་དྲག་མ་ཡོད་ལ་ས། ད་དེ་རིང་ཁོ་དུག་ལོག་དེ་ཚོ་འདི་རེད། བཀྲུས་ཚར། དུག་ལོག་ཚང་མ་བཀྲུས་ཚར། བྱས་ཙང་ངས་དེ་གཡོག་ཤོག་གང་ཀྲབ་ཀྲབ་དེ་གཡོག་ན་ཡང་ཁོ་འཁྱག་ར། མཐུག་པོ་ཡོད་ཀྱི་རེད། ཁོ་དུག་ལོག་ཚང་མ་སྡེབ་གཅིག་ལ་བཀྲུས་ཤོག་ཡ། ར་གཞན་པ་དེ་ཚོ་ཆེ་དྲགས་ཤག་ར་ཁ་ཤས་ཆུང་དྲགས་ཤག་ཡ། དུག་ལོག་མང་པོ་དཔེ་ཆུང་དྲགས་ཤག་ཁོ་ཤག་ཨ་ནི་ནང་ཚོ་ལ་བལྟས། ནང་ཚོ་ལ་བལྟས། ནང་ཚོ་སྤོབས་ལ་ཡོད། ཡིན་ས། ཨ་མ་ཁྱོད་རང་དུག་ལོག་ཆུང་དྲགས་ཀྱང་ང་ཚོ་སྤྲད་ད་ས། ང་ཚོ་རྩེད་མོ་རྩེ་ཡོད་ཡིན་ས། དེ་སྔོན་ཡོད་རེད་ཁོ་གཉིས། ཨ་ནི་ཅི་ལ་ཚེ་རིང་ཨ་འདྲ་ས། ཨ་འདྲ་རྩེད་མོ་རྩེ་མ་བྱུང་ས། ཨ་ནི་ང་ཡི་དངོས་གནས་རེད། འདྲ་བོ་མཐོང་ས། ཁ་ཅན་ལ་ན་གཞན་པ་ད་རྩེད་མོ་རྩེ་དྲན་གལ་མི་འདུག་ད། ད་ནང་ལོགས་གོན་ཡ་དེ་ཚོ་ད་ཆུང་དྲགས་སྤྲད་ན་ཁོ་གཉིས་སྤུ་གུ་རྩེད་མོ་རྩེ་ཡ་འདྲ་ད། འོ་འདྲ་གཡོག་ན་གལ་མི་འདུག་ད། ཡིན་ན་ཡང་དེ་རེད། ཕྱི་ལོགས་ལ་གོན་ཡ་དུག་ལོག་ཡག་པོ་དཔེ་བསྡད་ཤག་ཚེ་རིང་དེ་ལས་མི་སྐྱོ་ལ་སྤྲད་ན་ཡག་གི་རེད་ལ་ཟེར། དུག་ལོག་འདི་ ཁ་ལོ་ད། འཕྲོ་བརླག་མ་བཏང་ལ་ཡ་ཅག་ཨ་ནི་ཡོང་བྱས་ཙང་ངས་ཡར་རང་ག་ཡང་བཀྲུས་ནས་ཡར་རང་ག་གདུབ་སོ་ལོན་པ། མ་རེད། ཟེར་ལ་མ་རེད་ཏན་ཏན་རེད། ཆུ་མོ་ར་ན་ན་ཛ་ལ་ཕབ་ན་ཛ་ཨར་མ་མན་ཚན་ཏེ། ཡ། ཨར་མ་མན་ཚན་ན་མི་སྐྱོ་བོ་ལ་ཧོར་ཏེ། ཨང་རེད་ང་ཚོ་མི་སྐྱོ་བོ་ལ་སྐྲག་ཨོ་ཁེ། ཡ། ཨ་མ་དང་པོ་ང་ཚོ་ཕབ་ལ་ཡོད་ཨ་ཙི་ཨ་ཆུང་ར་ན་ཨར་མ་མན་ཚན་ཏེ། ཨ་མ་བོད་སྐད་རྒྱག་ད་ཁྱོད་བོད་སྐད་ཧ་ཅང་རྒྱག་བོད་སྐད་རྒྱག་དང་པོ་ཅི། དེ་གོ། དེ་གོ་ལ་མ་རང་དེ། དེ་འདྲ་རེད་དེ་ཆ་ར་མ་གོ་ཅི་ལ་ས། ཧོ་རེད། བཟོ་ས། དང་པོ་ང་པ། ད་ཕ་ལ་མེན། ཡེ། དེ་དང་། ད་ཕ་མ་ཚོ་ཤ་ཚོ་ཤ། བེ་བི། ད་ང་ཁོ་དུག་ལོག་ཅོག་ལོག་ཚར་ཡིན་པ། ཡ། ཧའི། Ready to go. ད་དེ་དུས་དང་དུག་ལོག་དེ་བས་ཆུང་འདྲ་ཞིག་ཁོ་གཡོ་དུས་སོང་བདེ་བོ་ཆགས་མི་འདུག་མཇལ་ད་དེ། ད་ལྟ་གཡོ་མཇལ་ཐེངས་མ་གཅིག་སུ་གཡོ་ན་གཡོ་དེ་ནས་གཡོ་མེད། ར། གཡོ་དགོས་མི་འདུག་ལ་དེ་གཡོ་དུས་ང་སྐྱིད་པོ་མི་འདུག་ལ་སྐྱིད་པོ་མི་འདུག་ལ་དེ་ཆུང་འདྲ་དེ་ལ། ཕ་དང་ཏག་ཏག་འགྲོ་ད་གཡོ་དུས་དེ་སྐ་ལེ་དུ་ཡ་དེ། དེ་འདྲ་རེད། དེ་འདྲ་རེད་ཨ་མ་ད་ཁྱོད་རང་སོ་འགྲོ་ག་རྒྱུ། ཅུ་སོ་འགྲོ་ག་རྒྱུ། ཕ་གི་རྒྱབ་ལོགས་དེ་ནག་པོ་ཞིག་དང་དངོས་གནས་ཅན་དེ་བཞག་ཡ་མ་རེད་ད། དེ་ཀྲ་ཕལ་དེ་རེད། ཅོག་ཙེ། དེ་ཅོག་ཙེ་དེ་ཚེ་རིང་ལ་ངས་གཡུག་ལེན་པ། ཚེ་རིང་ཧ་མ་སོང་དེ་བཞག་ཤོག་འདུག་བཞག་ཤོག་དང་ཁོ། ང་ཏན་ཏན་ཏན་ད་ལྷ་སྒྲོན་ནས་བུ་གསོ་ཁང་བཏང་དགོས་བསམ་ས། ད་ཕྱི་ཟླ་11ནང་ད་མ་རེད་10པ་ད་ལྟ་ཕྱི་ཟླ་འདི་ར་ག་རེ་བདུན་པ་ར་བདུན་པ་ནང་ལོགས་ད་བུ་གསོ་ཁང་ཁོ་གཉིས་འགྲོ་ཐུབ་ཀྱི་མ་རེད། ཧ་ཅང་སྔོན་ནས་ཟླ་གཅིག་སྔོན་ནས་ཐོ་བཀོད་དགོས་ད། ད་ཕྱི་ཟླ་8པ་ནང་གཅིག་ཅན་འགྲོ་ཐུབ་ 8པ་ནང་བདུན་ཕྲག་གསུམ་སུ་འགྲོ་ཐུབ། བདུན་ཕྲག་མཐའ་མ་དེ་ཁོང་ཚོ་མ་ནམ་རྒྱུན་རྒྱུན་དུ་ནས་ཁོང་ཚོ་ལས་ཀ་བྱེད་མཁན་དེ་ཚོ་གུང་སེང་བཏང་གི་ད། ཨ་ནི་མདང་དགོང་འགྲོ་འདུག་ཐོ་བཀོད་ག་དེ་བྱས་ཤག་རེད། ཁོང་ཚོ་གཟའ་ལྷག་པ་ལ་ཆུ་ཚོད་4དང་ཕྱེད་ཀ་མ་རེད་4དང་ཕྱེད་ཀ་བར་དུ་མི་འདུག་ཨ་ཡ། ཨ་ནི་ད་སང་ཉིན་ད་དེ་རིང་འགྲོ་ན་དེ་རིང་གཟའ་ཕུར་བུ་ར་གཟའ་ཕུར་བུ་ལ་ཁོང་ཚོ་གཟའ་ཆུ་ཚོད་7པ་བར་དུ་སྒུག་པ་ཡིན། ཨ་ནི་ད་དེ་རིང་འགྲོ་དགོས་བསམ་སོང་ཁ་སང་རྗེས་ལུས་ཐེབས་སོང་། ཧ་མ་གོ་ཆེ་ཆུ་ཚོད་7པ་བར་དུ་ཡོད་རེད་བསམ་ར། ད་དེ་རིང་འགྲོ་ཡ་ཡང་སྒོ་ནས་ཐོ་ག་ཐོ་ག་ལ་ད། ད་ས་ཆ་འདུག་མི་འདུག་ལྟ་ཡ་ཡོད་དང་པོ། ས་ཆ་ཡོད་ན་ཐོ་ག་ཡིན་ས་ཆ་མེད་ན། ད་ནང་ཤར། ཁ་ཆེ་ན་ནང་།